བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་འདི་དམིགས་བསལ་གྱི་ད་ད་རིང་ཁ་སང་ང་ཚོ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད་ད། ལོ་གསར་གྱི་གུང་སེང་ལོ་གསར་བཏང་ཚར་བྱས། ཨ་ནི་ཕྱི་རྒྱལ་ནས་མར་ད་རྒྱ་གར་ལ་གུང་སེང་འགྲོ་མཁན་བྱས། འདི་ནང་བཞིན་གྱི་ཨ་ནི་ཡང་སྤུ་གུ་ཅིག་ལུང་པ་ཁ་ཤས་ལ་ཨོ་སི་ཀྲོ་ལི་ཡ་དང་དེ་བ་ལ་སམ་མར་སི་ཀུལ་ལབ་དགོས་རེད་བ། སྤུ་གུ་མི་སྒེར་སློབ་གྲྭ་ལ་བཏང་། རྒྱ་གར་ལ་ཡང་བོད་ཡིག་སྦྱང་ག་དང་དེ་འདྲ་བཏང་བྱས་ནས། ཨ་ནི་མི་མང་པོ་ཅིག་གིས་ད་ག་ལབ་དགོས་རེད་ད། ད་དཀའ་ངལ་དང་མ་བཟོ་ན་མི་འདོད། ཕ་མ་མང་པོ་ཅིག་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་བ། དཀའ་ངལ་ག་རེ་རེད་ཤག་ལབ་ན། དམིགས་བསལ་གྱི་ད་ཨ་ནི་སྤུ་གུ་ལེན་ག་འགྲོ་ཡ་ལ་སོ་སོ་ཤོག་གུ་ཡག་པོ་མེད་པ་བྱས། ཨ་ནི་སྤུ་གུ་དེ་ཡང་ལུང་པ་ད་ག་རང་ནང་ལ་སྐྱེས་དུས་ཙམ་པ་ལ་ཁོ་ལུང་པ་ག་རེ་གི་སྐྱེས་པ་ར་ཅིག་ཡིན་ན། ཁེ་ན་ཌ་ཡིན་ན་ཁེ་ནེ་ཌི་ཡན་སི་ཊི་ཛན་བྱས། ཨ་ནི་ཨོ་སི་ཀྲེ་ལི་ཡན་སི་ཊི་ཛན། དེ་ནང་བཞིན་ཧྥ་རན་སི་གི་སི་ཊི་ཛན་བྱས། ཡང་ཕ་མ་ལ་ཤོག་གུ་མེད། ཨ་ནི་ཕ་མ་ཕར་ཚུར་ཅིག་འགྲོ་ཡ་ལ་དཀའ་ལས་ཁག་པོ་དེ་འདྲ་མང་པོ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ག་རེ་རྒྱ་གར་དང་བལ་ཡུལ། རྒྱ་གར་དང་བལ་ཡུལ་དེ་བ་ཡིན་པ་ར་ཅིག་ཡིན་ན། ཨ་ནི་སྐུ་མཁྱེན། ང་ལ་ལན་བྱེད་རོགས་བྱེད། བལ་ཡུལ་ནས་དམིགས་བསལ་གྱི་བལ་ཡུལ་ནས་ཊོ་རོན་ཊོ་ཡོང་མཁན་ཡོད་པ་ར་ཅིག་ཡིན་ན། ཐུགས་རྗེ་གཟིགས། ངས་སྒང་ལ་ཅིག་བཞག་ཡོད། འདི་ལ་ད་ང་སྤུ་གུ་ལོ་6་བྱེད་རྒྱུ་ཅིག་ཨ་ནི་ཕ་མ་དེ་ལ་ཤོག་གུ་མེད། ཨ་ནི་སྤུ་གུ་གི་པཱ་སི་པོར་དུས་ཚོད་ཤི་འགྲོ་གི་འདུག་རོ། ཨ་ནི་སྤྱི་ཟླ་5་པ་ནང་ལ། སྤྱི་ཟླ་5་པའི་ཏ་རིག་3-4་ལ་ཤི་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་ལ་ཡང་ང་ཅིག་ཕི་ནི་ཚོ་སྤུ་གུ་འདི་ཨ་ནི་ཁྲིད་ཡོང་ཡ་ལབ་དགོས་རེད་བ། སྤུ་གུ་དེ་ཚུར་ཤོག་ཡོང་བའི་ཞོར་ལ་མཉམ་དུ་ཁྲིད་ཡོང་ཡ་དང་དེ་འདྲས་ཀྱི་ཨ་ནི་རོགས་པ་བྱེད་ཐུབ་མཁན་ཡོད་པ་ར་ཅིག་ཡིན་ན། ཨ་ནི་གནམ་གྲུ་ཊི་ཀེ་ཊི་དང་པཱ་སི་པོར་དང་ཚང་མ་ཤོག་གུ་དང་དེ་འདྲས་ལ་དཀའ་ངལ་གང་དགོས་ཅིག་མེད་སྐྱོ་བྱས་རོ། ཨ་ནི་ཕི་ནི་སྤུ་གུ་ལ་དཀའ་ངལ་གང་དགོས་ཅིག་ཡོད་མ་རེད། ད་ཕ་མ་དེ་ལ་ཤོག་གུ་མི་འདུག་དེ་ལ་རོ། ཁེ་ནེ་ཌི་ཡན་སི་ཊི་ཛན་མིན་པ་བྱས། ཨ་ནི་འདི་ཡིན་དུས་ཙམ་པ་ལ་ཅིག་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཡིན་ན། ཨ་ནི་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཞུས་བྱས་པ་ར་ཅིག་ཡིན་ན་ཡང་དུས་ཚོད་མང་པོ་ཅིག་འགོར་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ཐོབ་རྒྱག་དགོས་རྒྱག་ད་སྤུ་གུ་དེ་ཚུར་སླེབས་དགོས་དུས་ཙམ་པ་ལ་ཡང་སླེབས་མ་ཐུབ་པ་དེ་འདྲ་བྱས་ནས། ད་སོ་སོ་སྒེར་གྱི་དཀའ་ངལ་མང་པོ་ཅིག་འཕྲད་ནས་སྤུ་གུ་ཕི་ནས་ཚུར་ལེན་དགོས་ཡ་བྱས། སྤུ་གུ་ཕི་ནས་ཚུར་ལེན་དུས་ཙམ་པ་ལ་དཀའ་ངལ་འཕྲད་ནས་ཨེ་འདྲས་ཅིག་ག་ལབ་དགོས་རེད། དེ་འདྲ་འཕྲད་བསྡད་མཁན་དེ་འདྲ་འདུག་སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་གལ་སྲིད་གཉིས་མེད་ཀྱི་ཡང་ད་ག་དོན་དག་ཅི་ཡང་མེད་པ་འགྲིག་གི་མེད་ལབ་པ་ར་ཅིག་ཡིན་ན། གནམ་གྲུ་ཊི་ཀེ་ཊི་ཡ། གནམ་གྲུ་ཊི་ཀེ་ཊི་ཚུར་ཤོག་གི་གནམ་གྲུ་ཊི་ཀེ་ཊི་སྤུ་གུ་ད་ཡིན་པ་གནམ་གྲུ་ཊི་ཀེ་ཊི་ཡོད་པ་རོ། འདི་ནང་བཞིན་གྱི་ཁྱེད་རང་ཚོ་ལ་ཡང་གནམ་གྲུ་ཊི་ཀེ་ཊི་གི་ཡང་དེ་འདྲའི་ལྟོ་དོད་འདྲ་བོ་དེ་འདྲའི་ཕུལ་དགོས་ཡོད་ན་ཕུལ་གྱི་ཡིན། མི་འདོད་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ལབ་ནས་ཨེ་འདྲའི་དཀའ་ངལ་འཕྲད་བསྡད་མཁན་མང་པོ་འདུག་རོ། ད་དཀའ་ངལ་ལ་འདྲ་མ་འདྲ་ཞེ་པོ་མང་པོ་རོ། ཁ་ཤས་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ཞལ་འདེབས་སློང་གི་ཡོད་རེད། ཁ་ཤས་ལ་ཡང་ཅིག་དེ་འདྲའི་གི་རོགས་པ་མི་འདུག་བས། སྔོན་མ་སྐབས་ལ་ཡིན་ན་ང་ཚོ་གཞིས་ཆགས་ལ་ཡིན་པ་ར་ཅིག་ཡིན་ན་ཡང་ཕ་མ་ཏོག་ཙམ་ཅིག་མགོ་མ་ཚོས་མཁན་དང་འགྲོ་མ་ཤེས་མཁན་དང་རེ་ལི་ནང་ལོགས་ཕར་ཚུར་འགྲོ་མ་ཤེས་མཁན་དུས་ཙམ་པ་ལ། ཨ་ནི་TCV་ལ་སློབ་གྲྭ་སྤུ་གུ་ཁྱེར་ཡོང་དུས་སྤུ་གུ་10-15་མཉམ་དུ་མི་གཅིག་གིས་ཁྲིད་འགྲོ་གི་ཡོད། དེ་འདྲའི་འདྲ་བོ་བྱས་ནས་ད་ཕྱི་རྒྱལ་ལ་ཁྲིད་ཡའི་དུས་ཚོད་སླེབས་ཤག་བོད་པ་ཡར་རྒྱས་འགྲོ་གི་ཡོད་ས་རེད་ད། འདི་ཡིན་དུས་ཙམ་པ་ལ་སྤུ་གུ་ཅིག་ཡོད། དངོས་གནས་ཁོ་རང་ཕ་མ་ལ་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་འདི་ཡིན་དུས་ཨ་ནི་ཅིག་ཤོག་གུ་དང་གང་དགོས་ཅིག་མེད་བྱས་ནས་ད་དངངས་སྐྲག་འདྲ་བོ་ཅིག་ག་ལ་བསྡད་ཤག་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་བལ་ཡུལ་ནས་ཡོང་མཁན་ཡོད་པ་ར་ཅིག་ཡིན་ན། ཨ་ནི་ཡོང་བའི་ཞོར་ལ་ཨ་ནི་སྤུ་གུ་སོ་སོ་རང་མགོ་ཐོན་ཐག་ཆོད་གྲོངས་ཐག་ཆོད་མི་འདོད། ཡང་དེ་འདྲའི་ནད་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་ཤག་དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་འདི་བྱས་པ་ར་ཅིག་ཡིན་ན་ནང་མི་གཅིག་གི་སྡུག་བསྔལ་སེལ་འགྲོ་ས་རེད་རོ། དེ་བལ་ཡུལ་ནས་ཡོང་མཁན་ཡིན་པ་ར་ཅིག་ཡིན་ན་ཡིན་གཅིག་མིན་གཅིག་སྐུ་མཁྱེན་ང་ལ་རོགས་པ་འདི་གནང་རོགས་གནང་ཟེར་བྱས་རོ། ད་ང་ཚོ་བོད་པའི་ཕར་ཚུར་རོགས་པ་བྱེད་དགོས་རེད་ལབ་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་ཕར་ཚུར་ཁ་ཡོད་ལག་ཡོད་ཀྱི་རོགས་པ་ཏོག་ཙམ་ཅིག་སྐྱབས་བཅོལ་གནང་ཐུབ་པ་ར་ཅིག་ཡིན་ན་ཨ་ནི་གནང་རོགས་གནང་ཟེར་བྱས་འདི་གཅིག་བྱས། ཨ་ནི་ཡང་གལ་སྲིད་ཡང་རྒྱ་གར་དང་བལ་ཡུལ་ནས་ཕ་རན་སི་ལ་ཕེབས་མཁན་ཡོད་པ་ར་ཅིག་ཡིན་ན་ཡང་བསྐྱར་སྤུ་གུ་གཞན་པ་ཅིག་ཡོད། ད་ང་ད་རེས་ཁ་སང་དེ་འདྲའི་མང་པོ་སླེབས་ཀྱི་འདུག་ར། སྤྱིར་བཏང་གི་ངེད་ཀྱི་འདི་མང་པོ་མ་ལབ་ཅིག་ད་ག་ལབ་དགོས་རེད། ཟང་ངེ་ཟིང་ངེ་མང་པོ་ཅིག་མ་བཤད་ཐབས་ཤེས་བྱེད་ཀྱི་ཡོད་རོ་ཡ། དྲ་རྒྱ་འདི་ག་ལ་ཆབ་སྲིད་བཤད་ན་ཆབ་སྲིད་རང་བྱས། ཨ་ནི་ང་རང་གི་མི་ཚེ་ནང་ལོགས་ལ་ག་རེ་འགྲོ་གི་ཡོད་མེད་འོ་འདི་བྱས། མི་སྤྱིར་བཏང་གི་མིའི་མི་ཚེ་ནང་ལོགས་ལ་ཇུས་གཏོགས་མ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རོ། ཡིན་ན་ཡང་ད་རིང་འདི་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་དཀའ་ངལ་འདི་ང་ཚོས་ཀྱི་སེལ་ཐུབ་ཡ། སེལ་མ་ཐུབ་པའི་དཀའ་ངལ་ཅིག་རེད་མི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཨ་ཙི། ད་སྡིངས་ཆ་འདི་བེད་སྤྱོད་ཅིག་བྱས་ནས་མི་འདུག་ཡང་ཧྥ་རན་སི་ལ་འགྲོ་མཁན་ཡོད་པ་ར་ཅིག་ཡིན་ན། རྒྱ་གར་ནས་ཧྥ་རན་སི་ལ་འགྲོ་མཁན་ཡོད་པ་ར་ཅིག་ཡིན་ན་ཐུགས་རྗེ་གཟིགས། ཡང་སྤུ་གུ་གཅིག་མཉམ་དུ་ཤོག་གུ་དང་ཚང་མ་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་ཤོག་གུ་དང་དེ་འདྲ་ལ་དཀའ་ངལ་མི་འདུག་ད་ཁྲིད་མཁན་མ་རག་ནས་མི་འདུག་ཁྲིད་མཁན་མ་རག་ཡ་དེ་ཕ་མ་ལ་དཔལ་འབྱོར་རྒྱུ་བཏང་ཡ་མེད་པ་དང་ཕ་མ་ལ་འདི་མེད་པའི་དཀའ་ངལ་རེད་མི་འདུག་ཕ་མ་ལ་ཤོག་གུ་ཡག་པོ་མེད་པ་བྱས། སྤུ་གུ་ཁོ་རང་ས་གནས་ས་ཐོག་ག་བ་ལ་ད་ཅི་ཞུས་པ་ནང་བཞིན་རེད། ཁོ་ས་ཆ་ཨ་རི་ལ་སྐྱེས་ན་ཨ་རི་སི་ཊི་ཛན་ཆགས་འགྲོ་གི་རེད། ཁེ་ན་ཌ་ལ་སྐྱེས་ན་ཁེ་ན་ཌ་སི་ཊི་ཛན་ཆགས་འགྲོ་གི་རེད། ཨ་ནི་ཡུ་རོབ་ལ་སྐྱེས་ན་ཡུ་རོབ་སི་ཊི་ཛན་ཆགས་འགྲོ་གི་རེད། འདི་ཡིན་དུས་ཙམ་པ་ལ་སྤུ་གུ་ལ་ཤོག་གུ་དང་དེ་ཚོ་ཚང་མ་ཡོད་པ་བྱས། ཕ་མ་ལ་ཤོག་གུ་མེད་ནས་ལྷག་བསྡད་རྒྱུ་དེ་འདྲ་ཡོད་རེད་བ། ཕར་ཚུར་འགྲུལ་རྒྱག་ཡ་ལ་དཀའ་ལས་ཁག་པོ་ཡོད་རྒྱུ། འོ་འདི་ཚོ་གི་ཨེ་འདྲས་ཀྱི་ཕ་མ་མང་པོ་ལྷག་ཤག་ཨ་ནི་འདི་ཡིན་དུས་ཙམ་པ་ལ་སྤུ་གུ་ནི་རྒྱ་གར་དེ་བ་ལ་ད་བོད་སྐད་སྦྱང་ཡ་དང་བོད་ཡིག་སྦྱང་ཡ་དང་། ད་གནས་སྟངས་མང་པོ་ཅིག་ལ་ལྟ་ནས་ཨ་ནི་རྒྱ་གར་དང་དེ་བ་ལ་བཏང་ཡང་ཚུར་ཡོང་དུས་ཙམ་པ་ལ་དཀའ་ངལ་འཕྲད་བསྡད་ཤག་འདི་ཡིན་དུས་ཙམ་པ་ལ་ཡོང་བའི་ཞོར་ལ་ཨ་ནི་དེ་འདྲས་ཀྱི་ཁྲིད་ཐུབ་མཁན་རོགས་པ་བྱེད་ཐུབ་མཁན་ཡོད་ཡོད་ར་ཅིག་ཡིན་ན་ནི་དཔེ་ག་ལ་འོ་རེད། ཁྱེད་རང་ཚོ་གནམ་གྲུ་ག་རེ་གཏོང་ན་འོ་འདི་དེ་ད་ག་རང་ག་ལ་མཉམ་དུ་མཐུད་ནས་ཡོང་གི་ཡིན་རོ། ལགས་སོ། འོ་འདི་འདྲ་ཡིན། ཨ་ནི་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། ཚང་མ་ལོ་ཚེ་རིང་བཀའ་ཤོག་བླ་མའི་སྐྱབས། ད་རིང་གཟའ་མིག་དམར་བྱས། ཞོགས་ཀའི་ཆུ་ཚོད་10་དང་སྐར་མ་55་རེད་ཤག་ཨ་ནི་ཚང་མ་ལོ་ཚེ་རིང་། བཱའི་བཱའི། བཀྲ་ཤིས་བདེ་ལེགས།